བྱིས་པའི་ཕོ་བྲང་གི་ལེ་ཚན་ལ་ཕེབས་པར་དགའ་བསུ་ཞུ། སྦྱང་ལུགས་ལྡན་པའི་སློབ་གྲྭ་ཆུང་ཆུང་ཚོ། ད་རིང་ང་ཚོ་རོལ་མོའི་སྐོར་གྱི་མིང་ཁ་ཤས་སྐོར་ལ་སློབ་སྦྱོང་བྱས་ཡིན་ད། ག་ལ་བཏགས་གླ་ན་རོ་གློ་ག་གློག་ད་འོག་ཀ་ར་བཏགས་དཀྲ་ན་རོ་དཀྲོལ་ལ་དཀྲོལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། མ་ང་མང་། ག་ལ་བཏགས་གླ་ན་རོ་གློ་ག་གློག་ད་འོག་ཀ་ར་བཏགས་དཀྲ་ན་རོ་དཀྲོལ་ལ་དཀྲོལ། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། མ་ང་མང་། གློག་དཀྲོལ་རྒྱུད་མང་། གློག་དཀྲོལ་རྒྱུད་མང་། ག་ལ་བཏགས་གླ་ན་རོ་གློ་ག་གློག་ར་ན་རོ་རོལ་ལ་རོལ། ག་ལ་བཏགས་གླ་ན་རོ་གློ་ག་གློག་ར་ན་རོ་རོལ་ལ་རོལ། གློག་རོལ། གློག་རོལ། པ། ག་ལ་བཏགས་གླ་གི་གུ་གླིང་ང་གླིང་། པ། ག་ལ་བཏགས་གླ་གི་གུ་གླིང་ང་གླིང་། པ་གླིང་། པ་གླིང་། བ་འོག་ར་ད་བཏགས་རྡ་ཞབས་ཀྱུ་རྡུང་ང་རྡུང་། ར་ན་རོ་རོལ་ལ་རོལ། བ་འོག་ར་ད་བཏགས་རྡ་ཞབས་ཀྱུ་རྡུང་ང་རྡུང་། ར་ན་རོ་རོལ་ལ་རོལ། རྡུང་རོལ། རྡུང་རོལ། མ་ན་མན། ར་ད་བཏགས་རྡ་ཞབས་ཀྱུ་རྡུང་ང་རྡུང་། ལ་འགྲེང་བུ་ལན་ན་ལེན། མ་ན་མན། ར་ད་བཏགས་རྡ་ཞབས་ཀྱུ་རྡུང་ང་རྡུང་། ལ་འགྲེང་བུ་ལན་ན་ལེན། མན་རྡུང་ལེན། མན་རྡུང་ལེན། འ་འོག་ཁ་ཡ་བཏགས་ཁྱ་གི་གུ་ཁྱི་ལ་འཁྱིལ། ད་ཞབས་ཀྱུ་དུང་ང་དུང་། འ་འོག་ཁ་ཡ་བཏགས་ཁྱ་གི་གུ་ཁྱི་ལ་འཁྱིལ། ད་ཞབས་ཀྱུ་དུང་ང་དུང་། འཁྱིལ་དུང་། འཁྱིལ་དུང་། འ་འོག་ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ད་འཕྲེད། ག་ལ་བཏགས་གླ་གི་གུ་གླིང་ང་གླིང་། འ་འོག་ཕ་ར་བཏགས་ཕྲ་འགྲེང་བུ་ཕྲེ་ད་འཕྲེད། ག་ལ་བཏགས་གླ་གི་གུ་གླིང་ང་གླིང་། འཕྲེད་གླིང་། འཕྲེད་གླིང་། ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་ད་རྒྱུད། ད་ར་བཏགས་དྲ་ཞབས་ཀྱུ་དྲུ་ག་དྲུག་རྒྱུད་དྲུག་རྒྱུད་དྲུག་ར་ན་བཏགས་རྣ་ན་རོ་རྣོ། ད་འོག་ཀ་ར་བཏགས་དཀྲ་ན་རོ་དཀྲོལ་ལ་དཀྲོལ། ར་ན་བཏགས་རྣ་ན་རོ་རྣོ། ད་འོག་ཀ་ར་བཏགས་དཀྲ་ན་རོ་དཀྲོལ་ལ་དཀྲོལ། རྣོ་དཀྲོལ། རྣོ་དཀྲོལ། ལ་ག་ལག་ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེང་ང་སྦྲེང་། ལ་ག་ལག་ས་བ་བཏགས་སྦ་ར་བཏགས་སྦྲ་འགྲེང་བུ་སྦྲེང་ང་སྦྲེང་། ལག་སྦྲེང་། ལག་སྦྲེང་།